ཀ་མེད་ནག་པོ་མ་ཤ་མ་ཆོ་རེ། རག་ད་ཆ་རག་རི་ད་ངེ་ན་གེ་སོ། ཇུ་དོ་མང་པོ་མ་ཤིས། ཨོ་སོ། ཚེ་འཕེལ་གྱི་ཁ་ནོ་ནོ་སུས་ཟེར་ཏེ། སྐུ་ཚབ་ཙུམ་གནང་གི་ད། ལག་པ་རེ་ནས་ལག་པ། Hi guys, welcome back to Sebel channel. ཨ་ནི་དེ། ཐམ་ནེལ་ནི་ཧ་གོ་སོང་རང་ཚོ་ཁ་བ་ལེའོ། ཨ་འདི། ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to the channel. Welcome back to the channel. ཚང་མ་བདེ་པོ་ཡིན་གྱི་རེད། ཚང་མ་སྐུ་གཟུགས་ལྕགས་པོ་གནང་ཡོད་ཀྱི་རེད། ཚང་མ་ཕེ་མི་ལི་མཉམ་པོ་འཆམ་པོ་ཡོད་ཀྱི་རེད་རོ། ཨ་ནི་ད་དེང་སང་དེ་མང་པོ་རུ་འགྲོ་དེ་ཞི་རོ་ཁོ་ག་ས་ལ་ཡོད། འོ་ད་ཨ་ནི་ཚང་མ་ལྕགས་པོ་གནང་རོགས་གནང་། ཨ་ནི་ད་ཚང་མ་ཡིན་ལེ་ད། ཡུ་ཊུབ་སུ་ཡིན་མི་འདུག་ཡུ་ཊུབ་སུ་ཡིན་མི་འདུག་འགྲོ་ལེ་ད། ཐར་སང་ང་རིལ་འགྲོ་སུ་ད་ཡུ་ཊུབ་ཁ་ཅིན་སུ་མེད་ན་ན་ཡང་ཚེ་འཕེལ་འགྲོ་ར་ནི་ཨ་མ་འགྲོ་ཞིག་དང་མི་ཤིན་འགྲོ་འགྲོ་དང་སང་གོ་ཨེ་དང་པག་པ་ཁྱིན་བཏང་ནི་ཨ་མ་འགྲོ་འགྲོ། ནང་དེ་འོ་དེ་ནང་དེ་དེ་འོ་ར། ཨ་ནི་ཀོན་ཊེན་ཁ་ལོར་ད། ཁ་སྤྲོ་ར་ཡིན་འདུག་ཁྱེད་ཀུ་ཤ། ཨ་ནི་དུ་མ་རོ་ལོ་དེ་ར་ཨ་ནི་བིའུ་ཆོ་མེད་ཁྱོད་ཉུང་ཉུང་ཅིག་ར་ཨ་ནི་ལོའི་ཉུང་གུ་ཐུ་ཉུང་གུ་ཐུ། ཨ་ནོ་ཤི་ཡ་རིལ་ལ་ཁྱེད་ཐུ་རིལ་ལ་ལམ་སང་ད་ཨེ་ཌིཊ་འགྲོ་ཆུག་མི་ད། ཡ་ནི་ནི་སབ་སི་ཀྲའི་བར་གྱི་ལེ་ད་ཉིང་ཆེ་བི་ཌིའོ་ལུག་མི་འདུག་བི་ཌིའོ་ལུག་རེ་འགྲོ་རེ་ད་ར། ད་རིང་ཚེ་འཕེལ་ལ་ང་ཡི་ཡོད་ལེ་མཉམ་དུ་སང་གོ་ས་ལ་མིག་ལྟ་ཡ་ལེ་ག་འདྲ། ཉི་མ་ཆུན་ཆུ་ལེ་ལེ་ཉོ་ཨེ་ཤི་རང་ཚོ་ཤི་འདུག་གོ་ཡང་ག་ཡོད་སོ་འདུག་ད་ཡོད་ཤི་རང་ཚོ་དེ་མ་ང་ཚོ་ཡང་ག་དེ། འདི་སི་པའི་ཕག་པའི་འགྲོ་སོ་དེ་མ་གཡང་ཁ་ཕབ་ཀྱི་རུ། གཡང་ཁ་མ་ཕབ་ཀྱི་ཕབ་ཀྱི་འགྲོ། ཡིན་སྐྱིབས་ཏོ་ཏོ་པི། པིག་ནི་དང་དེ་འགྲོ་རེད། ཐ་མ་ད་དེ་ངས་སྟོན་འོང་ལ། ང་ཀོ་ཡ་མེ་ང་ཧ་མ་སི་ཊའི་ཆུག་ཏིས་ཏིས་ཁོག་འགྲམ་འགྲོ་མི་རྒྱུ་དེ་ཚོ་ང་ཤི་འདུག་བ་གཡང་ཁ་གཡང་ཁ་སོང་ར་དགོས་ཤིག་ད་དེ་ལ། པ་ར་འདྲ་ཅིག་ཟ་ཡ་ང་ཚོ། འདི་ཀི་ལོ་ཆག་རེ་ཞུ་ཆག་མི་ཤེས་གང་ཡིན་ར། ཁ་ཟ་ཡིན་འདི། ཏན་ཏི་ཏན་ཏི་ལ་ས་ཏ་ད་དེ། पैक करा लो क्या? एक चाय देना, एक पराठा देना, एक मैगी देते हैं। ཁོ་ཁེ། ཁར་ཀོ་ཡ། སྟོན་གོ་ལེ་ད་ཚང་མ་ལ། ཚང་མ་ལ་སྟོན་གོ་སང་ཀོ་ལོ། ད་ཨ། ཡིན་ནི་ས་ཆ་ཁྱིམ་ཐོག་ཨན་འདུག་ཙོག་ཙོག་པེ་ཁ་ཅན་ཝེ། དེ་ཡི་ཅི་ཀུ་ཤུ་ད་ཀུ་ཤུ། དེ་ཀུ་ཤུ་ཡོད་ཕྱིན་ཅི་དེ་གི་དེ་མི་ཤུ་ནང་སོ་ཅི་བ་ཀུ་ལུ་མ་ན་ལེ་ཅི་ཡ་ཡུ་གི་ཆུང་ཆུང་མུ་ལ་སྤྲོད་ཀྱི་སོ་སོ་ཤི། ཨ་ནི་པ་ལམ་ད་བེད་སུ་ཤི་དེ་ལ་ཐུ་མི། ད་དེ་ཡང་ཚོ་སྟོན་འོང་ད་སང་ཧ་འདི་ཁོང་ཁྱོད་ཚང་མ་སྟོན་འོང་ལ། ད་དེ་ལ། འདི་ཚང་མ་སང་རེད་ར་ཡིན་ན་གཡང་ཁ། ཉི་མ་མང་པོ་འདུག་ར་གཡང་ཁར་ཞིང་། རྐང་པ་སི་ལིབ་ཤོར་ཁ་ཅིག་ན། བྱས་མི་འདུག་ཡང་། མ་རེད། ཡག་པོ་ཡིན་ཕྱི་མ་མ་རེད་ད། ཨོ། རྐང་པ་དེ་ཞིག་ཅིག་ཤི་ན། མ་རེད་ད། ཡ། སྐུ་ཚེ། ང་རེད་ད་དེ་ཞིག་མ་ཤི་ཀོ་ཐུང་སི། ངས་ཤི་ད། ཁོ་དེ་ཚོ་ཀོ་ཐང་ཅིག་ཆག་པ་ཆག་པ་ཁྱེར་ནས་ཐུ། ཆག་པ་ཆག་པ་ཁྱེར་ནས་ཐུ། ཨ་ཡ། བེག་ཅིག་ལ་ཆ་ག་ཀོ་ཚ་ཡ་པ། བེག་དྲུག་ཁེ་དྲུག་བེག་དྲུག་པུ་ར་རྒྱ་བེར་དང་ད་ཤི་ནས་དགུ་ད་ཆ་ག་ལ། ཚུལ་དང་པོ་བོ་ད་ཀོ་ཡར་པི་ཙང་། དགུ་ད་ཆ་ག་ལ་ཤི་ད། ང་ཚོ་ཀོ་ཀ་ཡ་ཧོ་དྲུག་དྲུག་ཨེ། ཝ་ཝལ་ཕམ་དྲུག་དེ་ནི་ལང་གལ་སྐད་ཅིག་ཅིག་ཏོ་འོན་ཏེ་ཀོ་ཡ་མ་རོ་དེ་དྲི་མ་ངར་པོ་ཡོད་མ་རེད་ཟེར་ན། རེད་འོང་། ཧོ་སའིཌ་ཡ་ག་རེད་ད་གཡང་ག་སའིཌ། གཡང་ག་སའིཌ་ད་ལང་ག་དྲི་མ་ངར་པོ་ཡོད་མ་རེད། ཨ་ད་དེ་ཡ་ཚང་མ། ཨ་ཡོ་ཡ། སྐུ་ཚབ། སྐུ་ཚབ། ཛུམ་གནང་གི་ད། ལག་པ་དེ་ནས་ལག་པ། ठीक है, no, step back to my thing. དེ་དུས་བྱ་ཞེ་ན་མི། ནམ་དེ་ཚེ་ཚེ་འོ་ཚེ་ཚེ། དུས་བྱ། ཚང་ཚང་། མི་མཐོང་གོ་རེད། དུས་བྱ་མི་མཐོང་གོ་རེད། དུས་བྱ། ནི་མ་དེར། ཚེ་ཞིམ་པ། སང་སང་མ་ཡིན་འགྲོ་དེ་དང་ཉང་ག་ཉང་ག་ཡིན་མ་ཕམ་འདྲ་ཆུན་ཆུན་ལག་པ་དྲན། ཡང་ལག་པ་ཡིན་ཏེ་ལག་པ་དྲན། དང་པོ་ལག་པ་དཀྲུག་རེད། ལག་པ་དཀྲུག་ཁྱོད་ཁྱོད་ཁྱོད་ལག་པ་ཤིན་ཏུ་དེ་ག་ཁྱོད་ཧ་གོ་མ་རེད། ལག་པ་རེད་འདི་ནས་ཡ་རེད། འདི་བི་ཧ་རི་ནས་འདུག་ལག་པ། འདི་ལྟ་བ་སོ་རེད། ཅི་ཀའོ་རེད། སིམ་སིམ་སིམ་ཡིན། བི་ཧ་རི་ནས་འདུག་ལག་པ་དཀྲུག་དེ་དེ་དེ་ད་དེ་སུན་ཆེ། ཁོ་ཚུ་སྤེ་ཤ་མི་འདུག་དེ། ནམ་ཏིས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 ། འཇམ་མ་སུ་ཤི་ན། ཀ་ལེ་ཁ་དེ། ཀ་ལེ་ཁ་དེ། ཀ་ལེ་ཁ་དེ་ན་ཁ་ལ་འོ་རེད། མི་ལག་པ་དེ་དེ། ལེ་འོ་རེད། སུ་སུ་མོ། མི་སྒུག་དེ་ན་ཆོ་ཡ་མ་ར་མི་མོ་ཊ་སྒུག་དེ་ན་ཆོ་མི་འདུག་དུས་ཚོད་སྟོང་པ་རག་དུས་སང་གོ་ཡང་མི་རག་དུས་འགྲོ། དུས་ཚོད་སྟོང་པ་རག་དུས་སང་གོ་སྐྱེ་དམན་ལ་ཉིན་ཚེ་ཚད་མ་སུ། ངས་ད་ལག་པ་དེ་པུ་ར་དེ་ནི་ཆ་ཞིག་འདུག་རུང་། མོ་ལ་ཚད་མ་སུ། ཀ་ལར་དང་འོར། ད་ཧ་མ་ད་ལོ་ལེར་ད་ག་ཡ་མ་ར་ད། ཨ་ཏེ་ཏོ་བུ་ས། ཏེ་ཏོ་བུ་ཤ་རེ་ལག་པ་ང་ཚོ་ཚད་མ་ཚད་མ་སུ་སུ། མི་སྒུག་དེ་ན་མི་འདུག་ཡ། ལག་པ་བཀྲུས་ན་ཐན་འདྲེ་ཐང་མ་སུ། ངས་གནམ་གཤིས་དཔེ་སྐྱོ་མ་ནི་འདི་སྐྱོ། སྐྱེ་བ་ལ་ན་ཁ་ཤི་ང་གནམ་གཤིས་གྲང་མོ་དགའ་ཡ་རུང་ཞིང་གི་ར་ཟེར། རེད། Solang Valley tourist season. ད་ལས་ས་ཡིན་ར། ཞིང་པོ་ཨ་ཀྱང་ཁྱེད་འདྲེན་དེ་ནི་མ་ལང་ཀ་ཡོང་མ་ར་ང་ཚོ་དེ་ནི་མ། གསུམ་དེ་ཁྱི་དང་བུ་དེ། ད་འདོད་གཉིས་ཡོད་བེག་ནང་དཀར་ན། ལང་ཀ་ཡོང་མ་ར་ང་ཚོ་ལྕགས་ཁུང་པོར་མོ་ཊ་ཚང་མ་དེ་ཤར་དེ་ནི་མ་ཧོམ་པ་གྱོན་འདུག་ལང་ཀ་བཟོས་དུས་ངས་དེ་འོང་ཚང་མ་ད་དེ་ལོ། ཁུ་ཚ། པ་ལམ་དེ་ཚང་མ་མ་རེད་དེ། པ་ལམ་དེ། ཀ་ལེ་ཁན་ཤིས། ཧོ་དེ། འོ་དེ། ཉི་མ་ལང་ཀ་ཆ་ས་ཆུ་ལོག་གིན། ཧོ་འདི་བཟོས་དུས་དེ། དེ་ལ་RCC་དུ་ལང་ཡ་འགྲོ་ལ། དེ་ནི་ས། དེ་ལང་ཀ་ཀ་ཤུར། ཨ་ནི། དེ་སི་མེན་ཏེ་རང་ཤུ། ཨ་ད་བེག་གསུམ་དེ་རེད་དེ་བེག་ཁྱི་དོ། ཨ་ད་བེག་གསུམ་ཧེ་ཡང་གྱུར་སྙིང་རྗེ། ང་ཨ་འདྲ་སྐྱོ་རུ་སྐྱ་ཚ་ས་མ་ཤི། ཕྱིན་ཅི་ཅི་སྐྱ་ནམ་ཤི། ང་ཅ་ལ་འཇུ་གུ་འཇུ་གུ་སྐྱ་ཚང་མ་བསམ་གྱི་ཡོད་ར། མོ་རུ་ཆུང་ཆུང་ཅིག་སྐྱ་ན་འགྲིག་འདུག་བསམ་གྱི་ཡོད། ཡིན་ནའང་ཆུང་ཆུང་ག་འདྲ་སྐྱ་བོར་ཁ་ཤས་ལོང་བས། ང་ཅ་ལ་འཇུ་གུ་འཇུ་གུ་སྐྱ་ཡོད་མོར། ང་ཅ་ལ་འཇུ་གུ་འཇུ་གུ་སྐྱ་ཡོད་མོར། ཨ་ནི། ལ་དེ་ན་ཅོག་སུ་ད། ཨ་ནེ་པར་ར། པར་མེན་ཝ་ལ་ནེ་པ་ཁོག་པ་ནང་ལོགས་ཆི་ཡ། ཨ་ནི་སབ་སི་ཀ་རའི་བར་རྙིང་པ་དུ་ཚ་འོ་རེད། ང་ཅི་ལི་བར་ལ་པྲོབ་ལེམ་ཡོད་རེད། འོ་ཤི་ནི་ཡ་ཚེ་བེལ་གི་ཚེ་བེལ་ལ་འོ་ར་ང་ཅ་ལ་འཇུ་གུ་འཇུ་གུ་སྐྱ་ཡོད་མོར། ཤི་མེ་ན་ངའི་བེག་གཅིག་ད་ང་ཁྱོ་གུ་ར་དེ་མི་ཌི་ཡམ་དེ། འོ་ཐང་བེ་ཅི་ག་འདྲ་ཐུང་། ཨ་ད་ང་ཚོའི་མ་ མེ་ཆི་མ་རེད་དེ་རིང་ཚོ། མེ་ཆི་མ་རེད་མེ་ཆི། མེ་ཆི་མ་རེད། Practice, practice, ཆུང་ཀར། ཡ་མལ་མི་འདུག་ཡ། ཡ་མལ་མེད། ཀོ་དུ། यमाल तो कमाल करते हैं। ཡ་མལ་ཡག་པོ་རྩེ་ཟེར་ར་ན་ཝོལ་ཀབ། མར་ད་རང་བཙན་ནེ་པར་འདུག་ཡང་། སེ་ལེག་ཤན་ཞིག་རང་བཙན་ནེ་པར་ས་རེད་འདུག་Restart, restart. ཁ་ལག་ཟ་ད། ཨ་ནི་སང་དགོས་འདུག་ན་ཡང་ཁ་པར་བཏང་རོགས་བྱེད་རོ། ཨ་ནི་མོ་ཊ་དགོས་འདུག་ན་ཡིན་གཅིག་མིན་གཅིག་ཁ་པར་བཏང་རོགས་བྱེད། ཨ་ནི་ད་ཡ་ཡ་ཕེབས་ངེས་ཡིན་ན་ནི་མགྱོགས་པོ་ཕེབས་རོགས་བྱེད་རོ། ག་ཅི་ལབ་ན་ནེག་སི་ཟླ་བ་ནི་ཆར་པ་སི་ཛན་རེད། ཨ་ནི་ཁྱེད་རང་ཚོ་ཡང་མཇལ་ཁ་ཚོ་རག་གི་ཡོད་མེད་ཁག་པོ་རེད། ད་ཆར་པ་རྒྱག་ཚར་ན་འོ་བྱེད་ནི་ལོ། མོ་ཊ་དགོས་འདུག་ན་ཡིན་གཅིག་མིན་གཅིག་ཁ་པར་བཏང་རོགས་གནང་། ཨ་ནི་ག་པར་བཞུགས་ཡོད་ན་ཚང་མ་ལྕགས་པོ་གནང་རོགས་གནང་། ཨ་ནི་ཡང་ནེག་སི་བརྙན་ཐུང་མཇལ་ཆོག་ལོ། ཨ་ནི་ཚང་མ་ལྕགས་པོ་གནང་རོགས་གནང་། ལྟད་མོ་ལྟ་མཁན་གསར་པ་ཡིན་ན་སབ་སི་ཀ་རེབ་གནང་རོགས་གནང་། རྙིང་པ་ཡིན་ན་ལའིཀ་ཤེར་ཀོ་མེན་ཊི་ཡིན་གཅིག་མིན་གཅིག་གནང་རོགས་གནང་ལེ། ཨ་མ་ཨ་མ་ལའིཀ་ཤེར་ཤེར། ལའིཀ་ཤེར་གང་མང་མང་ཞུ་རོགས་བྱེད། ཨ་ནི་སང་ཉོས་ཡིན་ན་ཕེབས་རོགས་བྱེད། ཨ་ནི་མོ་ཊ་ག་ཅི་ཨ་ནི་འགྲོ་མཁན་ཡིན་ན་ཨ་ནི་ཕོན་ཡིན་གཅིག་མིན་གཅིག་བཏང་རོགས་བྱེད་ལ་ཡི་ར། ད་ལྟ་གནམ་གཤིས་ཡག་པོ་འདུག་ཨ་ནི་གང་མང་མང་ཡོང་རོགས་བྱེད་ས་ཡ་ལ། ཨ་ནི་ཡང་སྤྱི་ཟླ་7་པ་གི་ཡང་དཀྱིལ་མ་ཟེར་བ་ལ་ཡང་ཆར་པ་འགོ་ཚུགས་ཚུགས་ར། ཨ་ནི་དཀའ་ལས་ཁག་པོ་ཅིག་རེད། ལམ་ཁ་བར་འགྲོ་ལ་རུ་ར། ད་ལྟ་ནི་ལམ་ཁ་དཔེ་ཡག་པོ་འདུག་ཨ་ནི་ཕེབས་རོགས་བྱེད་ཚང་མ། Bye bye. See you next vlog.